མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི། ཇོ་བོ་རྗེའི་ལམ་རིམ་མན་ངག་ཆུ་བོ་གསུམ་འདྲེས་ལས་རླབས་ཆེན་སྤྱོད་བརྒྱུད་ཀྱི་བརྒྱུད་རིམ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་127པ། མཁན་ཆེན་བདེ་བ་དཔལ་གྱི་རྣམ་ཐར་འདི་སྒྲོག་འདོན་ཟེར་རྒྱུ་ཡིན། མཁན་ཆེན་བདེ་བ་དཔལ་ནི། གཙང་རོང་གཡག་སྡེར་ལྕགས་མོ་ཡུལ་ལ་སྐུ་འཁྲུངས། སྐུ་གཞོན་ནུ་ནས་རྒྱལ་བའི་བསྟན་པ་རིན་པོ་ཆེའི་སྒོར་རབ་ཏུ་བྱུང་སྟེ། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ལ་བརྩོན་པར་མཛད། དགུང་ལོ་20ལོན་པ་ལྕགས་ཕོ་ཁྱིའི་ལོ་ལ། མཁན་ཆེན་ལྷོ་བྲག་པ་བྱང་ཆུབ་དཔལ་གྱི་མཁན་པོ། སློབ་དཔོན་བསོད་ནམས་བཟང་པོའི་ལས་སློབ། སློབ་དཔོན་དབང་ཕྱུག་གྲགས་པས་གསང་སྟོན་མཛད་དེ། དགེ་འདུན་གྱི་དབུས་སུ་ཚིགས་རྫོགས་མཛད་ནས། འདུལ་བ་ལུང་སྡེ་བཞི་ནས་གསུངས་པའི་དགེ་སློང་གི་བསླབ་བྱ་ཕྲ་རགས་རྣམས་མིག་འབྲས་ལྟར་སྲུང་བར་མཛད་ཅིང་། སྦྱང་བའི་ཡོན་ཏན་སྟན་གཅིག་པའི་བརྟུལ་ཞུགས་ལ་གནས་པའི་ངང་ནས། མཁན་པོའི་དྲུང་དུ་མེ་ཏོག་ཕྲེང་རྒྱུད། མཁན་ཆེན་པ་ཉིད་ཀྱིས་མཛད་པའི་ཊཱི་ཀ་དང་སྦྱར་བ་དང་། སྤྱོད་འཇུག་སོགས་མདོ་ཕྱོགས་ཀྱི་གཞུང་དང་མན་ངག་མང་དུ་གསན། ཁྱད་པར་མཁན་ཆེན་བྱང་ཆུབ་དཔལ་བ་ལ་ནེ་ཟུར་བ་ནས་བརྒྱུད་པའི་ལམ་རིམ་དང་། རྨིག་པ་སྐོར་གསུམ་ལ་སོགས་པ་མི་གཡོ་བའི་སྒྲུབ་ཡིག་རྣམས་དང་། ཆོས་རྗེ་པཎ་ཆེན་ནས་བརྒྱུད་པའི་འཇམ་དཀར། སྒྲོལ་དཀར། བདེ་མཆོག་བདེ་མཆོག་དཀར་པོ། སྙན་གྱི་སྒྲོལ་མ་ལ་སོགས་པ་བཀའ་ལུང་མང་དུ་གསན། སློབ་དཔོན་ཡོན་ཏན་དཔལ་ལ་ཐེག་པ་ཆེན་པོ་བློ་སྦྱོང་གི་གདམས་པ་ཟབ་མོ་དང་། སློབ་དཔོན་བཀྲ་ཤིས་བསོད་ནམས་ལ་ལག་སོར་བ་ནས་བརྒྱུད་པའི་ཐུགས་རྗེ་ཆེན་པོའི་སྒྲུབ་སྐོར་དང་། བླ་མ་རྫོང་ཕུ་བ་ལ་དོན་ཡོད་ཞགས་པའི་སྒྲུབ་སྐོར་རྣམས་གསན། གཞན་ཡང་གཡག་སྡེ་ལོ་ཙཱ་བ། མདོ་ཕུག་གི་སློབ་དཔོན་དཀོན་མཆོག་གྲགས། འགྲོ་མགོན་འཕགས་པ། མཁན་པོ་སེང་གེ་ཟིལ་གནོན། རིན་པོ་ཆེ་ཁྲོམ་ཕུ་བ་སོགས་བསྟེན་ཏེ་གཞུང་དང་གདམས་པ་མང་གསན་ཞིང་། མཁན་ཆེན་བྱང་ཆུབ་དཔལ་གཤེགས་ནས་ལོ་གསུམ་གྱི་བར་སློབ་དཔོན་བསོད་ནམས་སྟོབས་ཀྱིས་ཚོགས་པའི་དབུ་མཛད་ནས། དེའི་བར་དགའ་བ་གདོང་དུ་དབྱར་ཉི་མ་བརྩོན་འགྲུས་ལ་ཕར་ཕྱིན་གསན། དེ་ནས་དགུང་ལོ་38པ་ལྕགས་ཕོ་འབྲུག་ལ་གདན་སར་བྱོན། 27གྱི་རིང་གདན་ས་མཛད་ནས། མེ་ཕོ་སྟག་ལ་སྐབས་བཞི་བ་ལ་གདན་ས་གཏད་ནས་ཟུར་བཞུགས་མཛད་དེ། རྒྱལ་བའི་གསུང་རབ་དགོངས་འགྲེལ་དང་བཅས་པ་མ་ལུས་པ་ཉམས་ལེན་གྱི་ལུས་གཅིག་ཏུ་དྲིལ་བ། བྱང་ཆུབ་ལམ་གྱི་རིམ་པ་དང་། དེའི་སྙིང་པོ་བདག་གཞན་མཉམ་བརྗེའི་བློ་སྦྱོང་ལ་ཐུགས་དམ་རྩེ་གཅིག་ཏུ་མཛད་པས། ལམ་གྱི་ལུས་ཡོངས་སུ་རྫོགས་པ་ལ་མྱོང་བ་ཕུལ་ཕྱིན་ཐོན་ཞིང་། ཐུགས་རྗེ་ཆེན་པོ་དང་རྣམ་པར་རྒྱལ་མའི་ཞལ་གཟིགས། ཚུལ་ཁྲིམས་ཀྱི་དྲི་ངད་བཟང་པོ་དང་། ཆོས་སྐྱོང་རྣམ་ཐོས་སྲས་ཀྱི་འཕྲིན་ལས་སྒྲུབ་པར་མཛད་དོ། དེ་ནས་67བཞེས་པ་མེ་མོ་བྱ་ལ་སྐུ་གཤེགས། སྐུ་གདུང་བཞུ་བའི་ཚེ་ཐུགས་ལ་མེ་མ་རེག་བར་སྒྲ་དང་བཅས་ཏེ་བྱོན་པ་ད་ལྟ་ཡང་བྱེས་ཀྱི་རྟེན་གྲལ་ན་བཞུགས་སོ། མཁན་ཆེན་བཀའ་བཞི་བ་གྲགས་པ་གཞོན་ནུ་ནི། དབུ་རུ་སྟོད་ཀྱི་ལྷ་ལྕང་རི་མོ་ཅན་ཞེས་བྱ་བའི་གྲོང་དཀྱིལ་གསར་དུ། ཡབ་གེ་སར་དགེ་བ་ཞེས་བྱ་བའི་སྲས་སུ་མེ་མོ་སྦྲུལ་གྱི་ལོ་ལ་སྐུ་འཁྲུངས། སྐུ་གཞོན་ནུ་ནས་ཁྱིམ་གྱི་འདུ་འཛི་ལ་མ་ཆགས་པར་སྲིད་པ་མཐའ་དག་ལ་ཞེན་པ་ལོག་པའི་ངེས་འབྱུང་གི་རྒྱུད་བསྐུལ་ཏེ། མཁན་པོ་གྲགས་པ་འབུམ་ལ་རབ་ཏུ་བྱུང་སྟེ། མཚན་གྲགས་པ་གཞོན་ནུ་དཔལ་བཟང་པོར་བཏགས། དེ་ནས་མཁན་ཆེན་བདེ་བ་དཔལ་བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་བསྟེན་ཏེ། ལུང་དང་མན་ངག་མང་དུ་གསན་ཞིང་། དགུང་ལོ་20བཞེས་པ་གཡག་སྡེ་བའི་དབང་པོ་ཞེས་བྱ་བར། མཁན་ཆེན་བདེ་བ་དཔལ་གྱི་མཁན་པོ་དང་། སློབ་དཔོན་ཐུགས་རྗེ་དཔལ་བཟང་པོའི་ལས་སློབ། སློབ་དཔོན་ཆོས་ལྡན་དཔལ་བཟང་པོས་གསང་སྟོན་མཛད་དེ། མེ་ཕོ་བྱི་ལོའི་དབྱར་ཟླ་འབྲིང་པོའི་དུས། དད་པའི་དགེ་སློང་16གི་དབུས་སུ་བསྙེན་པ་རྫོགས་པར་མཛད་དེ། ཚུལ་ཁྲིམས་མིག་འབྲས་བཞིན་དུ་སྒྲུབ་པར་མཛད་དོ། དེ་ནས་མཁན་ཆེན་བདེ་བ་དཔལ་ལ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ་པོ་ཆེ། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་དང་། དེའི་རྩ་བའི་མན་ངག་མངོན་རྟོགས་རྒྱན་དང་སྤྱོད་འཇུག་སོགས་གསན་ཞིང་། ཁྱད་པར་རྒྱལ་སྲས་དམ་པ་རྣམས་ཀྱི་ཐུགས་དམ་གྱི་མཐིལ་ཐེག་པ་ཆེན་པོའི་བློ་སྦྱོང་གི་ཁྲིད་གསན་ཏེ་ཉམས་ཁྲིད་དུ་བསྐྱངས། གཞན་ཡང་མཁན་ཆེན་བདེ་བ་དཔལ་ལ། སྤྱིར་སྒང་བའི་ཐུགས་རྗེ་ཆེན་པོ། དོན་ཡོད་ཞགས་པའི་སྐོར། འཇམ་དཔལ་རྣོན་པོ། དཔའ་བོ་གཅིག་སྒྲུབ་དཀར་པོ། རྣམ་རྒྱལ་མ། རྣམ་འཇོམས། སྨན་བླ་རྣམས་ཀྱི་རྗེས་གནང་དང་། ཆོས་སྤྱོད་མང་པོའི་ལུང་། མི་གཡོ་དཀར་སྔོ། རྨིག་པ་སྐོར་གསུམ་ལ་སོགས་པ་གསན། ཁྲོམ་ཕུའི་སློབ་དཔོན་བཀའ་བཞི་བ། གཞན་མཛེས་ལ་མངོན་པ་ཀུན་ལས་བཏུས་དང་། ཚད་མ་རྣམ་ངེས་ལེགས་པར་བླངས། མཁས་པ་ཡོན་ཏན་འབུམ་ལ། འདུལ་བ་མདོ་རྩ་དང་མངོན་པར་མཛོད་གསན། གཡག་སྡེ་ལོ་ཙཱ་བ་བསོད་ནམས་སེང་གེ་ལ་བདེ་མཆོག་དང་གཤེད་དམར་སོགས་བཀའ་ལུང་མང་བོ་དང་། རོང་བ་ཤེས་རབ་སེང་གེ་ལ་དུས་འཁོར་དང་གཤིན་རྗེ་གཤེད་སོགས་རྭ་ལུགས་ཀྱི་ཆོས་སྐོར་མང་བོ་དང་། སྟོན་པ་ཀུན་དགའ་རྒྱལ་པོ་ལ་སྦྱོར་དྲུག་གི་སྐོར་དང་། བླ་མ་གྲུབ་མཆོག་ལ་ཡང་གསང་སྔགས་ཀྱི་སྐོར་མང་བོ་གསན་ཏེ། ཐོས་པའི་ཕ་རོལ་ཏུ་སོན་ནོ། ལན་གཅིག་ཟླ་བ་གཟའ་འཛིན་གྱི་དུས་སུ། མ་ཤིའི་སྦྱོར་བ་མཛད་པས་མེ་ཏོག་འཁྲུངས། ནད་ཅུང་ཟད་བྱུང་བའི་གཟིགས་སྣང་ལ། རྗེ་བཙུན་འཇམ་དབྱངས་ཀྱི་ཞལ་ནས། ང་སྤྱན་དྲངས་ནས་ཅི་འདོད་པ་ཡིན་གསུངས། རལ་གྲི་དེ་གནང་ཚུལ་ཞུས་པས། རིག་པའི་རལ་གྲི་ལ་བྱིན་ཡོད། ཁྱོད་རྡོ་རྗེ་འདི་ཁྱེར་གསུངས་ནས། གསེར་གྱི་རྡོ་རྗེ་སོར་བཞི་བ་ཞིག་གནང་བ་མངོན་སུམ་ལྟ་བུར་བྱུང་སྟེ། གསུང་རབ་ཀྱི་ཚིག་དོན་འབྱེད་པ་ལ་གཏུགས་པ་མེད་པའི་རྣམ་དཔྱོད་ཕུལ་དུ་བྱུང་བ་ཐུགས་ལ་འཁྲུངས་སོ། དེ་ནས་དགུང་ལོ་38་བཞེས་པ་ཤིང་ཕོ་རྟའི་ལོ་ལ་ཚོགས་ཀྱི་མཁན་པོ་མཛད། འདུལ་བ་མདོ་རྩ། མངོན་པ་ཀུན་ལས་བཏུས། ཚད་མ་བསྡུས་པ། ཕར་ཕྱིན་སོགས། གཞུང་དུ་མ་དང་། ཐེག་པ་ཆེན་པོའི་བློ་སྦྱོང་ལ་སོགས་པའི་མན་ངག་གི་སྐལ་བ་དང་ལྡན་པ་རྣམས་རྗེས་སུ་འཛིན་པར་མཛད་དེ། བླ་མ་བདག་ཉིད་ཆེན་པོ་ལ་སོགས་པ་ས་སྐྱ་པའི་གདུང་བརྒྱུད་དང་། བུ་སྟོན་རིན་པོ་ཆེ། བྱང་ཟུར་བསོད་ནམས་གྲགས་པ་སོགས་མཁས་བཙུན་མང་བོའི་ཡོངས་འཛིན་མཛད་ཅིང་། འགྲོ་དོན་འཕྲིན་ལས་བསམ་གྱིས་མི་ཁྱབ་པའི་ངང་ནས། མྱང་སྨད་པ་ནམ་བུ་ལུང་རི་ཁྲོད་དུ་སྒྲུབ་པ་རྩེ་གཅིག་ཏུ་མཛད་ཅིང་། སྐལ་བ་དང་ལྡན་པ་གཞན་དག་ལ་ཡང་ལམ་རིམ་དང་བློ་སྦྱོང་ལ་སོགས་པའི་ཆོས་མང་དུ་སྩལ། སྐུ་ཚེ་འདིའི་མཛད་པ་རྫོགས་པ་ན་དགུང་ལོ་59་བཞེས་པ་ཤིང་མོ་ཡོས་ཀྱི་ལོ་ཐ་སྐར་ཟླ་བའི་ཚེས་15་ལ་ཟླ་བ་གཟའ་ལས་གྲོལ་བ་དང་དུས་མཉམ་དུ་བདེ་བར་གཤེགས་པའི་ཚུལ་བསྟན་ཏོ། དེ་ཚེ་སྤུར་ལ་འཇའ་ཚོན་ཀ་བ་ལྟར་ཟུག་པ་དང་། མེ་ཏོག་གི་ཆར་ཆེན་པོ་བབས། དེ་ནས་ཚོང་དུས་མགུར་མོའི་ཡོན་བདག་རྣམས་ཀྱིས་སྐུ་གདུང་ཚོང་དུས་སུ་གདན་དྲངས་པ་ན། མཁྱེན་རབ་དབང་ཕྱུག་བུ་སྟོན་རིན་པོ་ཆེས་ཐོག་དྲངས། རྣམ་འགྱུར་བྱོན་པའི་དགེ་སློང་200་ལྷག་ཙམ་གྱིས་སྤོས་དང་གདུགས་དང་རྒྱལ་མཚན་དང་རོལ་མོ་ལ་སོགས་པའི་མཆོད་པ་མང་བོ་དང་། སྐྱེ་བོའི་ཚོགས་ཀྱིས་ཁྲོམ་ཆེན་པོ་བསུ་བ་བྱས་ནས། ཚོང་དུས་ཀྱི་གྲོང་ཁྱེར་དང་ཉེ་བར་སྐུ་གདུང་བཞུ་བའི་ཚེ། མེ་ཏོག་གི་ཆར་ཆེན་པོ་བབས་ཤིང་རིང་བསྲེལ་མང་བོ་བྱོན། དེ་ཕྱིས་སྐུ་གདུང་གི་ཚ་ཚ་དང་། གདུང་ཐལ་བཞུགས་པའི་ཁང་བུ་ལ་ཡང་རིང་བསྲེལ་མཛད་པ་བྱུང་སྟེ། ངོ་མཚར་བསམ་གྱིས་མི་ཁྱབ་པ་བྱུང་ངོ་།